བོད་ཀྱི་དུས་བབ་ཀྱི་དྲ་བརྙན་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ལེ་ཚན་གཙོ་སྐྱོང་བ་སྐལ་བཟང་སྦྱིན་པ་ཡིན། ད་རིང་ང་ཚོའི་ལེ་ཚན་ནང་ཡུ་རོབ་རྒྱལ་ཁབ་འཇར་མན་ནང་གནས་སྡོད་བྱམས་པ་ལགས་སུ་ཁོ་རང་གི་མི་ཚེའི་ལོ་རྒྱུས་སྐོར་ནས་བཅར་འདྲི་ཞུ་རྒྱུ་ཡིན། ཐོག་མ་དེ་བྱམས་པ་ལགས་སུ་འཚམས་འདྲི་དང་འབྲེལ་ནས། ཐོག་མ་དེ་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ཨོ། ད་ཐོག་མར་ངས་འདི་ནས་དུས་བབ་ཀྱི་ད་གསར་འགོད་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་གི་ད་ང་རང་རང་ངོ་སྤྲོད་འདྲ་ཟིག་བྱས་ན། ད་ང་ཕ་ཡུལ་མཛོད་དགེ་བྱམས་མའི་ནས་ཡིན། དེ་གི་ད་ཆུང་ཆུང་སྒང་ང་ད་བྱམས་མའི་ནས་སློབ་གྲྭ་སོང་། རྗེས་ནས་དགོན་པའི་ནང་སོང་། རྗེས་ནས་ཡང་འབྲོག་ས་སོང་། ད་གང་ལྟར་93 94 94 ར་དེའི་བར་ཟིག་ད་རྒྱ་གར་བཙན་བྱོལ་ར་ཡོང་། ཨ་ནི་ད་རྒྱ་གར་གི་ད་རྡ་རམ་ས་ནས་བསྡད། རྗེས་ནས་ད་ཚུར་འཇར་མན་ནས་ཡོང་། དེ་རིང་ཁ་སང་ད་འཇར་མན་ན་ནས་བསྡད་ཀྱི། ད་ཞ་ཡི་གཉིས་ཡོད། དེ་གི་ད་ཞི་ལི་ཟིག་ད་ཞི་མོ་གཉིས་ཀ་ཨ་ཕ་གྱིས་ད་དེ་རིང་ཁ་སང་འཇར་མན་ན་བསྡད་བཞིན་པ་ཡིན། བྱམས་པ་ལགས། ཁྱེད་རང་ད་ལྟའི་ཆར་འཇར་མ་ནི་ནང་ལས་ཀ་གཙོ་བོ་འདྲ་བོ་ག་རེ་གནང་གི་ཡོད་ན། ཨོ། ད་ང་འདི་གཙོ་བོ་འདི་ནས་ད་ལས་ཀ་ཁང་བ་ལས་རྒྱུ་དེ་རེད། ད་ཁང་བའི་ནང་ལོགས་མཛེས་བཟོ་རྒྱག་རྒྱུ་དེ་ཡིན་ན་རོ། ལགས་སོ། ད་གོང་ནས་བྱམས་པ་ལགས་ཀྱིས་ད་ད་ལྟ་ཕྱག་ལས་གཙོ་བོ་དེ་ཨར་ལས་འཛུགས་སྐྲུན་ཐོག་གནང་གི་ཡོད་གསུང་གི་འདུག་ད་ཁྱེད་རང་ཐོག་མ་ཨར་ལས་འཛུགས་སྐྲུན་ཐོག་ལ་ཅིག་དབྱིངས་འདྲ་བོ་དེ་ག་དུས་ཤིག་གནང་ཡོད་ན། ད་ང་ཆུང་ཆུང་སྒང་ངའི་ཨ་ཞང་དེ་ཤིང་བཟོ་ཡིན་ནི་རེད། ད་འབྲོག་པ་གི་ནང་ནས་འབྲོག་ས་ནས་དེ་ང་ཨ་ཞང་དེ་དེ་དུས་ན་ཤིང་བཟོ་ཡིན་དུས་ང་དཔེ་མེད་དེ་དུས་ཆུང་གི་ཁུ་ཚ་ཆེ་ནི། ད་ང་ཤིང་གི་སྐོར་དུ་རྒྱུན་པོ་ད་ཨ་ཞང་གི་ན་མིན་ན་ཅིག་ལན་རྒྱག་རྒྱུ་འདྲ་འདྲ་ཡོད་རེད། ད་ལན་རྒྱག་མཁན་ཅིག་དེ་མིན་ཅིག་ང་དེ་དུས་ན་དཔེ་མེད་དེ་མིན་གི་ལག་ཤེས་གི་སྒང་ཨ་དེ་ཟིག་དགའ། ད་ནི་ཚུར་འདི་ད་གང་ལྟར་འཇར་མ་ནི་ཚུར་ཐོན་ཐལ་དེ་དུས་ནས་བཟུང་སྟེ་དེ་ལག་ཤེས་གི་ཐད་ཀ་ནས་ང་ག་ཅིག་དེ་གདེང་ཚོད་འདྲ་བོ་ཡོད་གི། ཅིག་ལག་པ་གི་ལས་ཐབས་སམ་གདེང་ཚོད་འདྲ་བོ་དཔེ་མེད་ཡོད་གི། ལྷག་པར་དུ་ང་ཅིག་འོག་གི་གང་ག་རེ་ཅན་པོ་ད་ཅིག་མཆོད་བཤམས་ཅན་པོ་དེ་ཅན་པོ་ལས་ཀྱི་གི་དེ་ཅིག་ཆི་ཟིག་གོ་ནོར་བོ་ཐབས་ཤེས་འདྲ་བོ་ཐེ་ཡིན། ད་འདི་ནས་ཅིག་དེ་ཅན་པོ་ཅང་དགོས་ས་འདྲ་བོ་མྱོང་ཐལ་དེ་དུས་ནས་བཟུང་སྟེ། དེ་ནས་རྗེས་ནས་བཞག་བསྡད་ནི། དེ་ནས་ད་ཁང་བ་ལས་རྒྱུ་དེ་དང་ཨ་ཞིག་བརྒྱབ་ཡིན། ད་དེ་ཁང་བ་ལས་རྒྱུ་འབྲེལ་བ་འདྲ་བོ་གཙོ་བོ་དེ་ཨི་ཊ་ལི་གི་མྱི་དང་བཟོ་འདུག་དེ་ང་ནག་ཅག་གི་ཕ་མ་གཉིས་ཀྱི་ད་ངོ་ཤེས་འདྲ་བོ་རེད། ཁོ་མཉམ་དུ་དེ་ང་ལས་ཁ་ཐང་དང་བོ་འདྲ་བོ་ཨོ་དེ་ནས་འགོ་བརྩམས་ཡིན། དེ་ནས་ད་ལྟའི་ཆ་ལ་འཇར་མན་ནང་ཅིག་ཨར་ལས་འཛུགས་སྐྲུན་གྱི་ཐོག་ལ་ཕྱག་ལས་གནང་མཁན་དེ་འདྲའི་བོད་རིགས་ག་ཚོད་ཟིག་ཡོད་རེད་བསམ་གྱི་འདུག་ཨོ། དེ་ནས་ད་འཇར་མན་ནི་ཁང་བ་འོ་པ་ཁང་བ་ལས་ད་ཅི་མིན་ཁང་བ་མཛེས་བཟོ་རྒྱག་ནི་མེད་གི། འོ་ཕལ་ཆེར་མེད་གི། ད་ང་མི་ཤེས། ང་མ་ཤེས་ཟེར་ན་གཅིག་བྱས་ན་ཡོད་ན་ཐང་། ད་ཕལ་ཆེར་མེད་ནི་འདྲ་ཟིག་རེད། ད་མ་དགོན་འདི་ཁྱིམ་མཚེས་ཀྱི་རྒྱལ་ཁབ་ཅིག་གི་ད་སུད་སི་ན་ཆོག་གི། འདི་ཧྥ་རན་སི། ད་འདི་ཨོ་སི་ཁྲི་ཡ། ད་འདི་ན་མང་ག་རྒྱལ་ཁབ། ཨོ་འདི་ཅན་པོ་རེད། ངས་ཅང་མ་ཤེས། ད་འོ་པ་དེ་མིན་ཁང་བ་མཛེས་བཟོ་རྒྱག་ནི་དང་དེ་མིན་མ་ཤེས། ད་དེ་ནས་ད་སྤྱིར་བཏང་ད་འོ་པ་མང་ཆེ་བ་གི་ས་ཁང་ནང་དེ་ར་གི་ཅིག་བཟོ་གྲྭ་དེ་ནང་ལས་ཀ་ལས་ན་ཧ་ཅང་མང་གི། ད་གཅིག་གཅིག་རོགས་པ་བྱ་གི། གཅིག་གཅིག་ཅིག་འབྲེལ་བ་ན་ཆོག་གི། དེ་མིན་གི་སྒང་ནས་འདི་ཁ་ད་ར་ཁོ་ནས་ཧྲིན་གྱི་གཅིག་གཅིག་ན་དེ་གི་ད་ང་རང་རང་དེ་གི་ན་ཁང་བ་ལས་ཀྱི་ཅིག་མོ་འདི་ལག་རྩལ་འདི་ཤེས་གི་ཚར་གི་བསམ་གི། དེ་ཕྱིར་རྒྱལ་ནང་པ་ནས་དེ་གི་འདི་ཚོ་སྦྱང་རྒྱུ་ན་ཧྲ་གི་བསམ། ད་ངས་ཅིག་ལས་ཀ་ལས་ནོ་ཚང་མ་ངོ་དེབ་སྒང་སོགས་བཞག་མཚམས་མཚམས་དེ་མི་བྱ་གི་ཡོད། ད་གཙོ་བོ་འགྲོ་མི་གཞན་པ་དེའི་བསམ་བློ་དེ་ཨ་འཁོར་རེད་བསམ། ངས་ལས་ཀ་འདི་བྱ་གི་ཡིན། ད་ཆུང་ཐོག་མ་རེད་ལ་ཅིག་ལོ་གཅིག་ད་རག་བསམ། ངས་འདི་ལས་ཀ་འདི་ལས་གི་ཡིན་བསམ། ཅིག་གི་ཅིག་ངས་ས་ཁང་ནང་ལས་ཀ་ལས་གི་ཡིན། ཅིག་བཟོ་གྲྭ་ནང་ལས་ཀ་ལས་གི་ཡིན་མ་ཡིན་པ་གི་སྒང་ནས་ཅིག་འདི་མི་གི་ལས་ཀ་ཁང་ལས་བྱ་རྒྱུ་འདི་འབྲོག་པ་འདིའི་བ་ཁ་ཡིན་ན་ངས་ར་བ་རྒྱུ་རེད་བསམ། ཅིག་གི་ཅིག་སེམས་ཤུགས་འདྲ་བོ་འཇོག་ཐུབ་ཀྱི་ཆེད་དུ་ཨ་ནི་ང་མཚམས་མཚམས་ན་འདི་ཅིག་མོ་འདི་གང་རེ་འཇོག་གི་ཡོད། ད་ད་སྔ་བར་ལ་བྱམས་པ་ལགས་ཀྱིས་ཨར་ལས་འཛུགས་སྐྲུན་དང་འབྲེལ་བའི་ད་ཕྱག་ལས་མང་པོ་ཞིག་གནང་ཡོད་རེད། བརྒྱུད་རིམ་འདིའི་ཁྲོད་ནས་བྱམས་པ་ལགས་ལ་དཀའ་ངལ་གཙོ་བོ་འདྲ་བོ་ག་རེ་འཕྲད་ཡོད་ན། དཀའ་ངལ་གཙོ་བོ་འདི་ཡོད་གི་ཟེར་ན་བཤད་རྒྱུ་ཞིག་དཀའ་གི་ཡ། ད་གང་ལྟར་ད་ང་འདྲ་ཟིན་ཁ་ཡིན་ན་ད་འདིའི་ཁང་བ་ལས་རྒྱུ་འགོ་ཚུགས་ནས་ད་ཡོད་གི། ད་ལོ་15་སོང་འདུག་དེ་ཡིན་ན་ད་ལོ་ལྔ་ཟིག་ད་ངས་ཁང་བ་ལས་རྒྱུ་དེ་སྦྱངས་ཡིན། དེ་རོགས་པ་དང་མཉམ་དུ་དེ་དུས་ན་ད་གླ་ཆ་དེ་ཚོ་སྟོབས་ཀྱིས་ཆུང་གི། ད་ཆུང་རང་ཚ་མེད། ད་གླ་ཆ་གཅིག་གོ་མ་ཐེ་ནས་སྒང་ནས་ཅིག་རང་རང་འདིའི་སློབ་སྦྱོང་གི་གོ་སྐབས་འདི་རག་ན་གཙོ་བོ་དེ་རེད་བསམ་སོང་ནས་ད་ར་ཟིག་གི་ད་ཞིག་གི་ཤུགས་རྒྱབ་ནས་འདི་མེད་ཀྱི་ལོ་ལྔ་ཟིག་ང་འདི་མེད་ཀྱི་གླ་ཆ་ཉུང་ཉུང་གི་སྒང་ནས་ད་ཞིག་གི་ལས་ཀ་དེ་སྟོབས་ཀྱིས་ཤུགས་རྒྱབ་ཡིན། ད་ནི་དེའི་རྗེས་ནས་ད་དེ་གི་ལས་ཀ་ཆེན་པོ་ཚང་མ་རང་གི་ཤེས། དེའི་ཐད་དེ་དུས་ན་ད་ནི་ད་རང་གི་སྒེར་གི་ད་ཁང་བ་ལས་རྒྱུ་གི་འདི་མི་ཟིག་གི་འགོ་ཚུགས་ཡིན། ད་གི་ད་དེ་རིང་ཁ་སང་ང་གི་སྒེར་འདྲ་བོ་ཅིག་ད་ནི་ཁང་བ་ལས་རྒྱུ་དེ་ཡིན་ན་ད་ང་སྒེར་གི་འདི་མི་ཅིག་འགོ་ཚུགས་ན་ཕལ་ཆེར་ལོ་10་ཟིག་སོང་འདུག་དེ་མི་ཅིག་ད་ཅིག་དཀའ་ངལ་འདྲ་བོ་གཙོ་བོ་དེ་སྔོན་མ་དང་པོ་འགོ་ཚུགས་མ་འདྲ་བོ་ད་ཅིག་མགྲོན་པོ་རག་མ་རག་གཙོ་བོ་དེ་མི་ཟིག་གི་དཀའ་ངལ་འདྲ་བོ་གཙོ་བོ་དེ་རེད། ད་ནི་ད་ དེ་གཞན་གི་ཁ་ན་རྡོག་ད་འདི་རེད་ཟེར་གྱི་ཅང་དེ་མོ་མེད་གི། ད་ཁང་བ་ལས་ཁ་ཡིན་ན་ཅིག་ཕྱི་གི་ནང་རྡོ་ཧྲུག་ཁ་ཡིན་ན་ཆོག་གི། ད་གཙོ་བོ་ངི་ཆུ་དང་གློག་གཉིས་ཀ་ལས་གི་ཡོད་ནི་མ་རེད། མ་གཞི་གཞན་པ་ཁང་བའི་ནང་ཚང་མ་མཛེས་བཟོ་ཚང་མ་གྱིས་བསྡད་ཡོད། ད་ཁྲུན་ཁང་གསང་སྤྱོད་ནང་རྡོ་ཧྲུག་རྒྱུ་དང་ས་རྡོ་ཧྲུག་རྒྱུ་གྱང་གསར་བཟོ་རྒྱག་རྒྱུ། ཨ་ནི་གནམ་མཐའི་ནང་ཧྲུག་རྒྱུ་ཅན་པོ་ད་དེ་ཚང་མ་ཁང་བའི་ནང་མཛེས་བཟོ་གྱིས་བསྡད་ཡོད་རེད། ད་གཙོ་བོ་ཨ་ནི་ཅིག་ལས་ཁ་བྱས་ན་ཕྱི་གི་ཧ་ལས་པ་སྤུས་དག་པོ་སྒང་ནས་དངོས་གནས་དྲང་གནས་ཅིག་གཙང་མ་རྒྱུ་དག་ལྡན་པ། དེ་ཞིག་ང་ནམ་ཡིན་ན་ང་རང་གི་གཙོ་བོ་འཇོག་གི་ཡོད། ད་གཙོ་བོ་རྒྱུ་དག་ཡོད་པ། ལོ་5་སྤྱིར་བཏང་ཡིན་ན་ད་ང་ཚོ་ཡིན་ན་བརྒྱ་ཆ་འགན་འཁུར་དགོས་གི་ཡོད། ཡིན་ན་ལོ་5་མ་ཡིན་པ་གི་ལོ་50་འདང་ཡག་གི་དེ་མོ་གི་བཟོ་རྒྱུ་དེ་ཞིག་གལ་ཆེན་ཟེར། ཨ་ནི་ཞིབ་ཚགས་ལྡན་པ་དང་ད་དངོས་གནས་ཅིག་བོད་གི་ཅིག་ལག་རྩལ་བ་དེ་ཚོ་ཅིག་ཐུན་མོང་མ་ཡིན་པ་ཡོད་ག་བསམ་གྱི་པོ། དེ་མོ་འདྲ་གི་ཚོར་བ་དེ་ང་ནམ་ཡིན་ན་སྤྲད་ཨེ་ཐུབ་ཨེ་བསམ་གི་ཡོད། དེ་གི་ང་རོགས་པ་དང་ང་གཉིས་ཀ་ད་འདི་མོ་ཅིག་མཉམ་དུ་ལས་ཁ་ལས་ཉིན་དང་ཁུར་ཀ་སྒེར་དུ་ང་སྒེར་ཡིན་དེ་ད་དེ་དུས་ང་གཉིས་ཀྱི་སྒེར་གི་སྒང་ནས་ད་མཉམ་འབྲེལ་གི་ལས་ཁ་ལས་ན་ཕལ་ཆེར་ད་ལོ་10་ཐམ་པ་སོང་འདུག་གི། དེ་ད་དེ་དུས་ད་ངའི་རོགས་པ་ང་གཉིས་ཀ་རེ་ཞིག་གི་ད་ལས་ཁ་ལས་ན་ང་ཞིག་གི་100%ཐམ་པ་གི་སྒང་ནས་ཚད་རྒྱག་གི། ད་ཚད་ཐིག་ཟིག་རྒྱག་དགོས་ཁ་ཡིན་ན་ཞིག་གི་ཧ་ལས་པ་ཧ་གི་ཆགས་ཡིན་ན་ད་སུ་ཅིག་མི་ལི་མི་ཐེར་སུ་ཅོ་ད་འདི་མང་ཆེ་བ་ང་བོད་སྐད་སྒང་ནས་སྦྱངས་ཡོད་མ་རེད། ད་འཇར་མན་སྒང་ནས་མང་ཆེ་བ་བེད་སྤྱོད་བཏང་བཏང་དེ་ནས་བཟུང་སྟེ་བོད་སྐད་སྒང་ནས་འདི་ཅན་པོ་མང་བ་ཟིག་གི་ཚིག་དེ་ཞིག་ལག་རག་མ་རག་གི། དེ་ཅ་ལག་མང་བ་ཟིག་བོད་སྐད་སྒང་ནས་ལག་མྱང་བ་རེད་མི་ཆིག་གི། ད་ཆགས་ཡོད་ན་འདི་མོ་ཟིག་འདི་ཚོའི་མྱང་བ་ཅིག་འཇར་མན་སྐད་གི་ཅིག་བྱེ་མ་དེ་ལས་ཅིག་ན་བོད་སྐད་དེ་སྒྱུར་སྟངས་ཁ་ཡིན་ན་བྱེ་མ་ལབ་ཚེ། ད་དེ་ཅི་བྱེ་མ་ལབ་ཚེ་ཟེར་ན་འབྲེལ་བ་ལས་ཅང་མེད་གི། འོ་དེ་མོ་ནང་བཞིན་གི་ཅིག་ཅ་ལག་མང་ཆེ་བ་བོད་སྐད་སྒང་ནས་མྱང་བ་མ་གཏོགས། ཡིན་ན་ད་གང་ལྟར་ང་བཟོ་རྒྱུ་གཙོ་བོ་དེ་ང་ཅིག་ཚད་ཁ་ཡིན་ན་ཞིག་གི་མི་ལི་མི་ཐེར་ཡིན་པོ་ད་ཞིག་གི་ཉུང་ཉུང་ཅིག་ཆི་གི་ད་དེ་མི་ལི་མི་ཐེར་1་མིན་མིན་ན་ང་ཚད་རྒྱུ་རེད། ང་རོགས་པ་ང་ཟེར་གི་ད་བྱམས་པ་དེ་སྐྱ་སྒོ་ཆེ་བ་མ་རེད། དེ་ཟིག་ད་ཆི་གི་ཆེན་པོ་ཅིག་ད་དྲག་ནར་ཚད་རྒྱུ་ང་མ་རེད། ང་100%གི་བཟོ་གི་ཡིན་ཟེར་གི་ཡོད། ད་གཙོ་བོ་དེ་ང་ཆི་ཟིག་ད་དང་ཚུ་འགྲོ་བོ་དེ་ཆི་ལོ་གི་ཟིག་ན་ནམ་ཡིན་ན་ལས་ཁ་ལས་ན་100%ལས་ཀྱི་ཡིན་ན་ཨ་ནི་མ་འོངས་པ་ཆི་ན་ཆོག་གི། རོགས་པ་གཞན་པ་ཟིག་ན་ཆོག་གི། ད་ཁྱོད་དེ་ཟིག་དང་ཚུ་ཡོད་ཁྱོད་གང་ལས་ཁ་ཇི་ལྟར་ཅིག་ལས་གི་བསམ་གཅིག་གི་དེའི་ང་རང་བསམ་བློ་བཏང་ཅང་ནས་ཆི་ཟིག་ན་ཞིག་གི་སྤུས་དག་མོ་ལས་རྒྱུ་དེ་ཞིག་གལ་ཆེན་པོ་རེད་བསམ་གི་ཡོད། ད་གི་ད་དེ་རིང་ཁ་སང་ད་ང་ལས་ཁ་ང་ཉ་རོགས་པ་ང་ཉ་ཞིག་གི་ལས་ཁ་ཁང་དེ་ཡོད་རེད། ཁང་དེ་གཅིག་པོ་རྒྱུ་མཚན་དེ་མྱི་གི་གཅིག་བྱས་སྐད་ཆ་བཤད་ན་ད་ཨ་ནི་སུབ་ཙ་འོང་རྒྱུ་རེད། ད་ཅིག་མགྲོན་པོ་གི་ཆག་ཆག་ག་ཡིན་ན་དེ་ཤེས་དེ་ཤེས་དེ་དེ་ཤེས་གི་ཤེས་གི། དེ་ནས་ད་ཞིག་གི་འདི་ལས་ཁ་ལས་ན་ངར་གི་ཞིག་གི་ལག་བདེ་གི་ཞིག་གི་གཙང་མ་ལས་གི་རྒྱུ་དག་ཡོད་གི་ཟེར་ཧར་ཟེར་བཤད་ཆུང་ནས་སྒང་ནས་གཉིས་ཁ་གི་ད་ང་ཉ་ཞིག་གི་ལས་ཁ་ཐོབ་ཀྱི་མ་རག་གི་ཡོད་གི། དེ་མོ་ཟིག་རེད། ཨ་རོ་ད་གི་ལས་ཁ་ཆི་ཟིག་དེ་ན་ད་རྒྱུ་དག་ཅན་ལས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་ཡོད། དེ་ནས་མ་འོངས་པ་ཅིག་ཨར་ལས་འཛུགས་སྐྲུན་དང་འབྲེལ་ནས་ཨ་ནི་འཆར་གཞི་འདྲ་བོ་དང་དེ་འདྲའི་ག་འདྲ་ཡོད་ན། ད་གི་ད་མ་འོངས་པ་ཟིག་ག་ཡིན་ད་མ་འོངས་པ་འདི་ཞིག་གི་བཟོ་གྲྭ་འདི་ད་ཁང་ལས་རྒྱག་རྒྱུ་འདི་ཚོ་ཞིག་ཡར་རྒྱས་མུ་མཐུད་དུ་བཏང་ཡག་གི་དམིགས་ཡུལ་དང་རེ་བ་ཡོད། དེ་གི་ལྷག་པར་དུ་ད་མ་འོངས་པ་འདི་མོ་ཅིག་ཕ་ཡུལ་སུ་འགྲོ་རྒྱུ་གི་གོ་སྐབས་དེ་མོ་རག་ཡིན་ན་ཅིག་སྐྱིད་པའི་ཉི་མ་ཤར་ཡིན་ན་ཨ་ནི་ཅིག་བོད་ནས་ད་ཞིག་གི་ཁང་བ་འདི་མོ་གི་ཅིག་རང་གི་ཏན་ཏན་འདི་ནས་སྦྱང་བཞིན་པ་གི་ལག་ཤེས་དེ་ཡུལ་བ་ཁྱེར་སོང་དུ་འདི་ར་གི་འདི་ནས་ཡུལ་ནས་ད་ཞིག་གི་ཆང་ཐོག་པ་ཡིན་ན་ཆོག་གི། ད་འབྲོག་པ་མང་བ་ར་དེའི་གི་ཅིག་ཁང་བ་ལས་རྒྱུ་འདི་ཅིག་ཆེད་དུ་ལག་རྩལ་འདི་ཅིག་བྱེད་རྒྱུ་རེ་བ་ཆེན་པོ་ཡོད་གི། འདི་གི་ལྷག་པར་དུ་ཅིག་དེང་སང་བོད་ནས་ད་རྒྱ་མང་ང་ཟིག་ཡོང་ལས་ཁ་ལས་དེ་ཡོད་རེད། འབྲོག་ས་ནས་ན་ཡོད་གི། ད་འབྲོག་པ་གི་ཆ་བཞག་ན་རྡོ་ཟིག་གང་རྡོ་ཟིག་འཇོག་ཐུབ་ཤེས་གི་ཡོད་མ་རེད། འཇོག་ཤེས་གི་ཡོད་མ་རེད། དེ་ཅིག་མ་ཡིན་པ་གི་སྒང་ནས་ཁོང་ཚོ་ལ་འདི་ཅིག་འདུག་གི་སྐོར་དུ་བཤད་ནས་ཉི་མ་ར་ད་ཅིག་གི་ཅིག་འདི་གི་སློབ་སྦྱོང་དུ་བྱེད་རྒྱུ་ཁང་ལས་བྱ་རྒྱུ་འོ་འདི་མ་འོངས་པ་ད་འདི་མོ་གི་རེ་བ་འགྲོ་གི་ཡོད། ད་ནི་མ་འོངས་པ་འདི་མོ་གོ་སྐབས་རག་ན་ད་ཞིག་གི་ཡར་རྒྱས་གཏང་དགོས་བསམ་གི་ཡོད། ཨ་ནི་ཁྱེད་རང་གིས་མ་འོངས་པ་སོ་སོ་གི་བུ་དེ་ཚོ་ད་བོད་ཀྱི་ཆོས་དང་རིག་གཞུང་ལ་དགའ་ཞེན་དང་དེ་འདྲའི་ཡོང་ཡ་ལ་འབད་བརྩོན་འདྲ་བོ་ག་རེ་ཞུ་ཡ་ཡིན་ན། ད་ཞ་ཡི་གཉིས་ཀྱི་མ་འོངས་པའི་མདུན་ལམ་ང་ལྕགས་མོའི་སེམས་ཁྲལ་འདྲ་བོ་མེད་གི། དེ་ཆི་ཟིག་གི་མེད་གི་ཟེར་ན་ད་ཞ་ཡི་གཉིས་ཀ་ད་འདི་གང་ལྟར་རྒྱལ་ཁབ་ནས་འཚར་ལོངས་བྱུང་ད་དུས་རང་ཞིག་གི་འདི་གི་རྒྱལ་ཁབ་ནས་མ་འོངས་པའི་ཁུར་ཚོ་ད་འཚོ་བ་འདི་ནས་སྐྱོང་དགོས་ད་དུས་ན་ད་ཁོང་ཚོ་གི་མདུན་ལམ་འདི་ད་ཁོང་ཚོས་ད་ཞིག་ཆི་ཟིག་ན་འདི་ན་འཆར་ཆེན་ལྡན་འདི་ད་དུས་ན་ད་ཁོང་ཚོ་གི་སྐྱོང་ཐུབ་ཀྱི་རེད། དེ་ལྟ་དུས་ན་ད་གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་ཟེར་ཆུང་ལྟ་དུས་ན་ད་ང་རང་གི་ཤེས་ཚོད་པོ་ད་ངས་བཤད་གི་ཡོད་རེད། ད་གི་ལྷག་པར་དུ་ད་ངའི་ཞི་མོ་དེ་ཚོ་ངི་མ་རྡ་རམ་ས་ནས་རེ་སློབ་གྲྭ་ཅིག་བཏང་མྱོང་བ། ད་ནི་བོད་དེ་ད་ནམ་ཡིན་ན་སོང་བསྡད་ཡོད་རེད། ད་རེས་ཡུལ་གི་ད་ཞ་ཡི་ཆེ་ག་མཉམ་དུ་ནམ་ཡིན་ན་རྩིས་ཅིག་གང་ལ་གང་འཚམ་བོད་ཀྱི་བག་ཆགས་གི་ད་ཞིག་གི་ངར་གི་ ཚོ་པོ་བཞག་ཡོད། ད་གང་ལྟར་ཞ་ཡི་གཉིས་ཀ་འུ་ཚོ་ཡོད་འདི་མོ་ཟིག་ཡིན་པ། ས་ཆ་འདི་མོ་ཟིག་ནས་ཆགས་ཡོད་པ། ད་ཕ་ཡུལ་མཛོད་དགེ་ད་ང་ཅག་ཕ་ཡུལ་མཛོད་དགེ་ཤ་མེད་ཚོ་ཡོད་འདི་མོ་ཟིག་ཡིན། ད་མ་འོངས་པ་གལ་སྲིད་ང་ཤི་སོང་ན་ད་ངའི་ཕ་ཡུལ་དུ་ཞིག་གི་ཁོ་རང་ཉིད་དེ་ནས་སྐྱེས་ནི་མ་ཡིན་པ་རེད། མ་ཤེས་དེ་ནས་སྐྱེས་ནི་ནང་བཞིན་གི་ད་ངི་ཅིག་བག་ཆགས་ཟིག་གང་ལ་གང་འཚམ་བཞག་ཡོད། ད་གི་མྱི་བཞི་རྩ་ལག་སུ་དང་སུ་ཡིན་ན་ཞིག་གི་ཁུར་ཅག་གི་ཧར་ལས་པ་གི་ཅིག་ཆི་ཟིག་གོ་རོགས་འབྲེལ་བ་ཧྲ། དེ་ཡིན་ནི་དེ་ནས་བོད་སྐད་ངར་ཁ་ནང་ཐོན་དུས་ནམ་ཡིན་ན་བོད་སྐད་བཤད། བོད་སྐད་བཤད། དེ་གི་ད་བོད་ཡིག་གང་ལ་གང་འཚམ་ངར་གི་རྩབ་གི་ཡོད། དེ་གི་ད་ཆོས་གི་ཕྱོགས་འགའ་ཡིན་ན་ང་དེར་ཁ་གི་ཆོས་གི་ཕྱོགས་ད་རེབ་འཛིན་ནོ་རེ་བཤད་རྒྱུ་ཅང་མེད་གི། ད་ངར་གི་ཤེས་ཚོད་པོ་བཤད་གི་ཡོད། དེ་གི་ད་ངི་རྒན་མོ་འདྲ་ཡིན་ན་ང་ཉ་ཆོས་ལུགས་མི་གཅིག་རང་ས་མེད། ད་མོ་དམིགས་བསལ་དུ་ཅིག་ཡེ་ཤུ་ཡིན་ལ་འཛིན་ནི་ཅིག་ལྟ་བ་དྲག་པོ་དེ་མོ་རེ་ཡོད་ནི་མ་རེད། དེ་གི་ལྷག་པར་དུ་མོ་ནང་ཆོས་གང་དཔེ་མེད་དོ་སྣང་ཡོད་རེད། དེ་གི་ཞ་ཡི་གཉིས་ཀ་རེད་ད། ཅིག་དཔེ་མེད་ནང་ཆོས་གི་ཡིན་ན་ཆོག་གི། བོད་གི་རིག་གཞུང་གི་ཐད་ཀ་ནས་ནམ་ཡིན་ན་དཔེ་མེད་འགྲེལ་བཤད་བརྒྱབ། མཚམས་མཚམས་མ་ཅིག་ང་བལྟས་ན་མོ་ངར་ནི་འདི་འདྲ་དེ་མོ་ཡོད་ནི་རེད། ད་གི་མར་ཀ་ཡིན་ན་སྤྱིར་བཏང་དགེ་རྒན་ཡིན་ཐལ་དུས་ན་ཞ་ཡི་གཉིས་དཔེ་མེད་གི་ཅིག་སྤྱོད་པ་དང་ཆི་ཟིག་གི་ཐད་ཀ་ཡིན་ན་ཧ་ལས་པ་གི་ཅིག་ད་ཆེ་ཆུང་འདྲ་བོ་དཔེ་མེད་ཅིག་ལམ་ཁ་འདྲ་བོ་དཔེ་མེད་ཡག་པ་སྟོན་གི། དེ་ཐལ་དུས་ན། ད་ཞ་ཡི་གཉིས་ང་ལྕགས་མོའི་སེམས་ཁྲལ་མེད་གི། མ་འོངས་པའི་མདུན་ལམ་མ། ལགས་སོ། དེ་སྔོན་ཁྱེད་རང་གིས་སྤྱི་ཚོགས་མེ་ལོང་གི་གསར་འགོད་པ་ཞིག་གིས་དྲི་བ་དྲིས་སྐབས་ཁྱེད་རང་གིས་ད་ཕྱི་རྒྱལ་བ་དེ་ཚོ་ཨ་ནི་བོད་ཀྱི་རིག་གཞུང་ལ་ཧ་ལས་གི་ཡོད་པ་དེ་ཨ་ནི་སྐྲ་རིང་པོ་ཚོ་གི་བྱས་རྗེས་རེད་ཟེར་དེ་འདྲའི་གི་ཅིག་སྐད་ཆ་ཅིག་བཤད་ཤག་ད་ཁྱེད་རང་གིས་སྐད་ཆ་དེ་ཅིག་གཞི་འཛིན་ས་གཙོ་བོ་འདྲ་བོ་ག་འདྲ་ཞིག་ཐོག་ནས་བཤད་གི་ཡོད་ན། ཨོ་ལགས་སོ། དེ་ནས་ད་ཐེངས་ཁྱོད་དྲི་བ་དེ་གི་ད་ཚགས་པར་དུ་ང་རེ་འདི་ན་ཡོད་གི། ད་དེ་ཐུར་སྐོར་གང་ལྟར། སྐྲ་རིང་བོ་ཅན་པོ་དེ་ཟིག་དེ་ཐུར་སྐོར་ཁ་ལི་འདྲ་བོ་དགེ་གི་མེད་གི། རྡ་རམ་ས་ན་ཤེས་གི་ཁ་ལི་དགེ་གི་མེད་གི། ཉི་མ་རེ་གི་ད་སྐྲ་རིང་བ་ཆེ་གི་ཆག་ཆག་ཁ་ཡིན་ན་ཤེས་གི། ཁ་ཞིག་གི་བཤད་ན་ད་ས་ལི་རྒྱལ་ད་བཟོ་གི་ཡོད་ནི་རེད། བཟང་ས་ནས་བཟོ་གི་ཡོད་ནི། ངན་ས་ནས་བཟོ་གི་ཡོད་རེད། ད་ཕྲག་དོག་གི་སྒང་ནས་རེ་བཟོ་གི་ཡོད་རྒྱུ་རེད། ཡིན་ན་ད་ཁ་ཤས་གི་སྐྲ་རིང་བ་ཆེ་གི་ཡང་ཞང་ཚང་མ་རེད་ཟེར་ནས་ཡོད་རེད། ད་དབྱིན་ཇི་གི་སྐད་བས་ཅིག་ཞང་ཚང་མ་རེད་ཟེར་ནས་ཡོད་རེད། ད་ཁ་ཤས་གི་ཡང་སྐྲ་རིང་བ་ཆེ་གི་ཅིག་དུ་ནག་འཐེན་ནི་ཅན་པོ་ཐ་མག་ནག་པོ་འཐེན་ནི་རེད་ཟེར་ནས་ཡོད་རེད། ད་དེ་ཐུར་གི་སྐྲ་རིང་བ་ཆེ་གི་དེ་ཟིག་ཁ་ལི་འགྲོ་གི་ཡོད་མ་རེད། ད་དུ་མ་གི་ཐད་ཟེར་དུས་ན་ད་འདི་མི་ཅིག་གསར་འགོད་པ་དེ་ཚོ་རེད། དེ་ཐུར་སྐོར་དོ་སྣང་འདྲ་བོ་བྱུང་བྱུང་ནས་སྒང་ནས་སུར་དྲི་བ་དྲིས་ཐད་ཟེར་དུས་ན་ད། ལན་འདི་མོ་རྒྱབ་སྟངས་འདི་རེད། ཡིན་ན་ད་རྒྱ་སྐྱེས་བུ་དེའི་ཐུར་སྐོར་གཙོ་བོ་འདྲ་བོ། ད་ཅིག་བོད་ཀྱི་རིག་གཞུང་ཧ་ལས་དགོས་པ་དེ་ཅིག་སྐྲ་རིང་བ་ཚོའི་བཀའ་དྲིན་དེ་བཟོ་སྐྱེས་བུ་དེ་གཙོ་བོ་འདྲ་བོ་ད། སྐྲ་རིང་བ་ཞིག་ཕོ་གསར་དེ་དུས་ན་ད་ད་རེབ་གོང་ནས་ཟིན་ནོ་རེད། རྡ་རམ་ས་ན་ཁེངས་དེ་ཡོད་རེད། ཧང་སང་བ་ཞིག་གི་ཅིག་ཕོ་གསར་གཅིག་གཉིས་ཟིག་ཡོད་མ་རེད། ད་ཅིག་ཞིག་གི་གཟུགས་སྟོབས་ལྡན་པ་དང་། ད་ཅིག་ཆི་ཟིག་གོ་ནི་རེད་གོ། སློབ་སྦྱོང་ཡོད་པ་དང་། ད་ཅིག་ཞིག་གི་གཅིག་ག་གཅིག་ང་རེ་འཛུགས་འདིར་ཁོང་ཅག་གི། དེ་ལྟ་དུས་ཚང་མ་གི་སློབ་སྦྱོང་གང་ཞིག་རྒྱག་དགོས་ར། ལྷག་པར་དུ་སྐྲ་རིང་བ་མང་ཆེ་བ་རྡ་རམ་ས་ཐོན་ནི་ཅན་པོ་བོད་ནས་ཅིག་སློབ་གྲྭ་ཆེན་པོ་ཅང་ཅང་མཐར་ཕྱིན་འདུག་ན་མང་བ་ཐོན་དུས་ཧ་ལས་པ་གི་སློབ་སྦྱོང་སྟོབས་ཅན་ཅིག་བཞག་ནི། དེ་གི་གྲྭ་བ་གི་ནང་ནས་ཡང་ཅིག་སིར་རྡ་རམ་ས་ཐོན་བྱུང་གྲྭ་ལོག་ཅིག་བྱུང་ནི་དེ་ར་ཟིག་གི་ཡང་སྐྲ་རིང་བ་མགོ་བཞག་བཏང་ནི་མང་ནི་རེད། དེ་ལྟ་དུས་ན་དེ་ཅན་པོ་ཚང་མ་སློབ་སྦྱོང་ཧིག་ཧ་ལས་པ་ངར་ས་ཅང་ཅང་རེད། ད་ངར་གི། དེ་ལྟ་ཟེར་དུས་ན་ད་ཅིག་ཕྱི་རྒྱལ་གི་མྱི་དེ་ཚོ་ཅིག་འགྲེལ་བཤད་ཟིག་རྒྱག་དགོས་ན་བོད་གི་རིག་གཞུང་དེ་ཞེ་གི་ཧ་ལས་པ་གཏིང་ཟབ་པོ་ཆི་ཟིག་གི་སྒང་ནས་བོད་གི་ལོ་རྒྱུས་དེ་ཞེ་གི་ད་འགྲེལ་བཤད་རྒྱག་ཐུབ་གི། ད་རྡ་རམ་ས་ཐོན་དུས་ན་ཕྱི་རྒྱལ་མང་ཟིག་ད་རྡ་རམ་ས་གོ་ནོ་མ་ཤེས། ལྕགས་མོའི་ད་འོད་ཟེར་ནོ་ཤེས་ནོ་མ་ཤེས། བོད་གི་ལོ་རྒྱུས་ལྕགས་མོ་མི་ཤེས་ནི་ཅན་པོ་ད་སྐྲ་རིང་བ་ཆ་གི་ཞེ་གི་གྲོགས་པོ་སྒྲིག་ཆུང་ནི་དེ་ར་ཟིག་གི། དེ་ནས་ཞེ་གི་བོད་གི་ལོ་རྒྱུས་དེ། ཨ་ནི་བོད་གི་ད་ཆི་ཟིག་གོ་ནོ་གོ་རིག་གཞུང་དེ་ཧ་ལས་པ་གི་འགྲེལ་བཤད་ཡག་པ་རྒྱག་ཐུབ་གི། ད་དེ་གི་ད་མང་ཟིག་གི་སྐྱབས་མགོན་རིན་པོ་ཆེ་ཚུར་མཇལ་ནས་ཡོང་། ད་སྐྱབས་མགོན་རིན་པོ་ཆེ་གི་ཚང་མ་མགོ་ནས་སྔ་མ་བོད་གི་རིག་གཞུང་དེ་འགྲེལ་བཤད་རྒྱག་རྒྱུ་མ་རེད། ཁོང་ཚོ་དེ་ཐད་དེ་དུས་དེའི་རྡ་རམ་ས་གི་སྲང་བར་ནས་ད་ཕོ་གསར་སྐྲ་རིང་ཆ་གི་ཕྱི་རྒྱལ་གི་ཞི་མོ་ཆ་གི་རང་དེའི་སྐོར་ཆེན་དེ་ནས་འགྲེལ་བཤད་རྒྱབ་བསྡད་དེ་ཡོད་རེད། དེ་ཐད་དེ་དུས་ཁོང་ཚོ་འགྲེལ་བཤད་རྒྱག་རྒྱུ་རེད་ཡོད་རེད། དེ་གི་དེའི་ཐུར་སྐོར་ད་ཞིག་ག་ནི་ཕྱི་རྒྱལ་གི་ས་རེ་ཅིག་ཞི་མོ་ཆ་གི་རྡ་རམ་ས་ཐོན་དུས་ན་ད་ཕོ་གསར་སྐྲ་རིང་བ་དེ་མི་ཅི་ཁ་15ཐོན་ཡོང་ཐལ་དུས་ན་ད་ཁོང་ཚོ་ཧ་ལས་གི་ཡོད་རེད། སྐྱབས་མགོན་ཆེན་དེ་སྐྲ་རིང་དེ་ཅན་པོ་ད་ཅིག་ཞིག་གི་ཨ་སོ་ཆ་བཞག་ན་ཅིག་ཨིན་ཌི་ཡ་ན་ཡབ་གི་གཏེར་ཁ་འདི་ན་ལོ་རྒྱུས་ག་སྐྲ་རིང་མང་རེད། དེ་ནས་ཐོན་ཐོན་ཐལ་དུས་ན་ད་ཅིག་ཐུན་མོང་མ་ཡིན་པ་ཁོང་ཚོ་ཆགས་དེ་ཡོད་རེད། ད་ཁོང་ཚོའི་ས་ཆ་ནས་དེ་མི་མང་མེད་ཐལ་དུས་ན་ཅིག་དངོས་གནས་དྲང་གནས་ཅིག་ཐུན་མོང་མ་ཡིན་པ་གི་མི་རིགས་ཟིག་རེད་ཨ་བསམ་ཅིག་གི་དེའི་ཚོར་བ་དེ་སྤྲད་གི་ཡོད་གི་བསམ་སོང་། དེ་སིར་ཨ་སོ་ཕྱི་རྒྱལ་དེ་ཚོ་ཤེས་བསྡད་མྱོང་བ་ཅིག་ཏག་ཏག་ཅི་བྱས་གི་མི་རིགས་དེ་མི་རིགས་སྙིང་རྗེ་ཟིག་མི་རིགས་ཡག་པ་ཟིག་རེད། ཚང་མ་ཞེ་གི་སྐྲ་རིང་རྐྱང་རྐྱང་ཕོ་གསར་རྫིག་པོ་རྐྱང་རྐྱང་ཅིག་ཁོང་ཚོས་སིར་བཤད་རྒྱུ་བོ་རེད། དེ་གི་ད་ང་ཚོས་ཅིག་ཧར་ཡང་བོད་གི་ཆོས་དང་རིག་གཞུང་ཅན་པོ་ཧར་འགྲེལ་བཤད་རྒྱབ། དེ་མོ་གི་སྒང་ནས་དེ་ནས་ད་རང་དེ་ཐོར་སྐོར་ད་རྩེད་མོ་ཟིག་གི་ཆེད་དུ་དེ་བོད་གི་རིག་གཞུང་ཧ་ལས་དགོས་དེ་སྐྲ་རིང་མོ་ཟིག་དྲན་གི་ཟིག་གཅིག་དགོས། ད་དེ་ཐོར་སྐོར་རང་ཡིན་འཇོག་རྩེད་མོ་ཟིག་གི་ཆེད་དེ་ཡིན། ད་ར་ཟིག་གི་ཁ་ཁ་ཤས་ནང་ནས་སྐྲ་རིང་ཆ་གི་ཤེས་གི་ད་དངོས་གནས་བོད་གི་རིག་གཞུང་དེ་ཕྱི་ལོགས་ཁྱབ་བསྒྲགས་ཡག་པ་ཟིག་བྱ་ཐུབ་གོ་གི་བསམ་བྱུང་ནས། ཨ་ནི་དེ་དུས་དེ་མོ་ཟིག་བརྩིས་བཏང་ནི། ལགས་སོ། བྱམས་པ་ལགས། ད་ད་རེས་དུས་ཚོད་ཀྱི་རྐྱེན་པས་ང་ཚོའི་ལེ་ཚན་འདི་མཚམས་འདི་ནས་བཞག་ཡ་ཡིན། ཨ་ནི་བྱམས་པ་ལགས་ཀྱིས་ང་ཚོ་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་མཐའ་མ་དེ་བྱམས་པ་ལགས་ཀྱི་ལས་དོན་ཐམས་ཅད་ལམ་ལྷོང་ཡོང་བའི་སྨོན་འདུན་ཞུ། ཐུགས་རྗེ་ཆེ།